ལྷན་རྒྱས་རྣམ་པ་ལོ་སར་བཟང་། ང་ལྕགས་མོ་མཚོ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གསར་འགྱུར་དང་ལས་རིམ་ཁག་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2142། རབ་གནས་ཤིང་ལུག་ལོའི་བོད་ཟླ་དང་པོའི་ཚེས་6་དང་སྤྱི་ལོ་2025་ལོའི་སྤྱི་ཟླ་2་པའི་ཚེས་24། རེས་གཟའ་མིག་དམར་རེད། གཞུག་ནས་ངས་རྣམ་པ་ཚོར་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་དང་བཅས། དེ་རིང་གི་ལས་རིམ་ཁག་ངོ་སྤྲོད་དང་གསར་འགྱུར་བྱ་རྒྱུ་ཡིན། དེ་རིང་གི་གསར་འགྱུར་གཙོ་བོ་ཟིག་གོང་ས་སྐྱབས་མགོན་ཆེན་པོ་མཆོག་སྤྱི་ལོ་2025་ལོའི་འཛམ་བུ་གླིང་གི་མི་མང་གི་དགའ་མོས་ཆེན་པོ་བྱེད་ཡུལ་གྱི་རླབས་ཆེན་གྱི་སྐྱེ་བོ་བརྒྱའི་ཁྲོད་ཨང་དང་པོར་བདམས་ཐོན་ཡོད་བྱུང་བ་དང་། མདོ་སྨད་རེབ་གོང་དུ་ཉེ་ཆར་ས་གནས་རྒྱ་ནག་གཞུང་གིས་བོད་རང་བཙན་དང་འབྲེལ་བའི་ཁྲིམས་འགལ་གྱི་བྱ་སྤྱོད་20་ཞེས་པའི་ཡིག་ཆ་ཞིག་ཕྱིར་བསྒྲགས་དང་། ལོ་སར་སྔ་རྗེས་སུ་དམག་མི་ཇེ་མང་དུ་བཏང་ཡོད་པ། དེ་མིན་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་དམིགས་བསལ་བཅར་འདྲི་བྱས་པའི་ལེ་ཚན་ཞིག་བཅས་ཡོད། གཞུག་ནས་ནང་དོན་ཞིབ་མོར་གསན་གཟིགས་གནང་རོགས་ཞུ། གོང་ས་སྐྱབས་མགོན་ཆེན་པོ་མཆོག་སྤྱི་ལོ་2025་ལོའི་འཛམ་བུ་གླིང་གི་མི་མང་གི་དགའ་མོས་ཆེན་པོ་བྱེད་ཡུལ་གྱི་རླབས་ཆེན་གྱི་སྐྱེ་བོ་བརྒྱའི་ཁྲོད་ཀྱི་ཨང་དང་པོར་བདམས་ཐོན་བྱུང་ཡོད་པ་དང་། དེ་མིན་བོད་མི་རྣམས་ཀྱིས་བོད་ཤིང་ལུག་ལོའི་ལོ་སར་སྐབས་ཀྱི་གཏམ་བཟང་ཞིག་ཡིན་པར་བརྩིས་འདུག་ལོ་ལྟར་དཔྱིད་ཀའི་དུས་སུ་འགྲེམས་སྤེལ་གནང་སྲོལ་ཡོད་པའི་དབྱིན་ཇིའི་Vulcans་ཞེས་པའི་དུས་དེབ་ཀྱིས་ད་ལོ་འགྲེམས་སྤེལ་གནང་ཡོད་པའི་སྤྱི་ལོ་2025་ལོའི་འཛམ་བུ་གླིང་གི་མི་མང་གིས་དགའ་གུས་ཆེན་པོ་བྱེད་ཡུལ་གྱི་རླབས་ཆེན་གྱི་སྐྱེ་བོ་བརྒྱའི་ཁྲོད་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་ཨང་དང་པོར་བདམས་ཐོན་བྱུང་ཡོད་པ་དང་། ཨང་གཉིས་པ་དེ་ཡེ་ཤུའི་གནམ་བདག་ཆོས་ལུགས་ཀྱི་བླ་ཆེན་ཕ་ཕུ་ཧྥ་རན་སི་སི་མཆོག་དང་། ཨང་གསུམ་པ་དེ་འཇར་མན་གྱི་རྩོམ་པ་པོ་གྲགས་ཅན་ཨན་ཁར་ཁྲི་ཁྲོ་ལི་སོགས་བདམས་ཡོད་པ་རེད། དེ་བཞིན་དབྱིན་ཇིའི་དུས་དེབ་དེའི་ནང་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གཙོ་བྱས་པའི་སྐྱེས་ཆེན་དམ་པ་རྣམས་ཀྱི་སྐུ་ཚེའི་ལོ་རྒྱུས་ཞིབ་ཕྲ་བཀོད་ཡོད་པ་བཅས་ཀྱི་གནས་ཚུལ་ཐོན་འདུག་ད་གཞུག་ནས་རབ་སྒང་ཚེ་ཕུན་ལགས་ཀྱིས་སུད་སིར་གནས་སྡོད་བོད་མི་ཚོས་བོད་ཤིང་ལུག་ལོའི་ལོ་སར་རོལ་བའི་སྐོར་གནས་ཚུལ་བཏང་བ་ཞིག་བཀོད་སྒྲིག་བྱས་ཡོད། སུད་སི་གཞིས་ཁོངས་བོད་མི་རྣམས་ནས་ཤིང་ལུག་གནམ་ལོའི་རང་ཞལ་གསར་དུ་བཞད་པའི་དགྱེས་སྟོན་ཚེས་1་ཉིན་རེབ་གོང་ཆོས་འཁོར་དགོན་གྱི་ནང་དགའ་སེམས་འཁོལ་བའི་ངང་གནང་བ། ཚེས་2་ཉིན་ཕན་ཚུན་མགྲོན་འབོད་ཀྱིས་དགའ་བདེ་དཔལ་ལ་རོལ་བ། ཚེས་3་ཉིན་དཀར་ཕྱོགས་སྐྱོང་བའི་ལྷ་རྣམས་ལ་འཕྲིན་བསྐུལ་ལྷ་གསོལ་གྱི་ལམ་ནས་ལོ་གསར་གྱི་གྲོལ་སྟོན་མཛད་སོང་། ཕྱི་ཟླ་2་པའི་ཚེས་19། བོད་ཟླ་དང་པོའི་ཚེས་1་ཉིན་རེབ་གོང་ཆོས་འཁོར་དགོན་གྱི་འདུ་ཁང་གི་ནང་བོད་མི་500་ཙམ་ལྷན་འཛོམས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་སྲིང་ནས་རིང་བའི་མཇལ་དར་ཕུལ་ཏེ་ཤིང་ལུག་གནམ་ལོའི་རང་ཞལ་གསར་དུ་བཞད་པའི་དགྱེས་སྟོན་དགའ་དགའ་སྤྲོ་སྤྲོའི་ངང་གནང་བ་དང་། ཚེས་2་ཉིན་ཕན་ཚུན་མགྲོན་འབོད་ཀྱིས་གཞས་དང་ཞབས་བྲོ་འཁྲབ་སྟེ་སྤྲོ་བཞུགས། དེ་བཞིན་ཚེས་3་ཉིན་རེབ་གོང་བོད་ཁང་གི་མདུན་རེབ་གོང་ཚོགས་ཆུང་གི་གོ་སྒྲིག་འོག་མི་གྲངས་70་ལྷག་ཙམ་ལྷན་འཛོམས་ཀྱིས་དཀར་ཕྱོགས་སྐྱོང་བའི་ལྷ་རྣམས་ལ་གཏང་རག་ལྷ་གསོལ་མཛད་དེ་ལོ་གསར་གྱི་གྲོལ་སྟོན་མཛད་སོང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རབ་སྒང་ཚེ་ཕུན་ལགས། ཟམ་གདོང་བྱམས་པ་ལགས། ད་ལྟ་བཀའ་འདྲི་ཞུ་ཡས་དེ་ད་སུད་སི་ནང་ལ་ཤིང་ལུག་གནམ་ལོའི་རང་ཞལ་གསར་དུ་བཞད་པའི་དགྱེས་སྟོན་རེབ་གོང་ཆོས་འཁོར་དགོན་ལ་གནང་། ད་ལྟ་དེ་རེབ་གོང་ཚོགས་ཆུང་གི་དེ་ལྷ་གསོལ་དང་འདི་ཞེ་པོ་ཅིག་རྒྱས་པོ་གནང་གི་ཡོད་པ་འདྲ། དེ་ག་འདྲ་ཟེར་བས། ད་དེ་ང་རང་ཚོ་བོད་པ་ས་ཆ་འདྲ་མིན་སྣ་ཚོགས་ལ་འཐོར་བསྡད་ཡོད་རེད། ཡིན་ནའི་འདི་གས་དེ་ཆ་ཚང་སྤྱི་པའི་སྒྲིག་འཛུགས་ཤིག་གི་འོག་ནས་ཨ་ནི་ས་གནས་ཚོགས་ཆུང་ཚོགས་ཆུང་ཚོགས་ཆུང་བཙུགས་བྱས་འདི་གི་ཨ་ནི་ཚོགས་མི་ཆགས་བསྡད་ཡོད་རེད། སོང་ཙང་དེ་ང་ཚོ་རེབ་གོང་ཚོགས་ཆུང་གི་ཚོགས་མི་ཆ་ཚང་ཅིག་ད་རིང་འདི་ད་ག་ཚོད་འཛོམས་ཐུབ་ཐུབ་ཅིག་འཛོམས་བྱས་ཨ་ནི་ལྷ་གསོལ་བསང་གསོལ་འདུག་བཏང་གི་ཡོད་རེད་ཞུ་ཡ་ཡིན་ལ། ཨ་ནི་དེ་ནས་ད་ལྟ་དེ་ད་ང་ཚོ་དེ་ཡོད་པའི་གི་ཕ་མ་དང་ཨ་ནི་གཞོན་སྐྱེས་ཆ་ཚང་ཅིག་ད་ལྟ་དེ་འཛོམས་བྱས་ཨ་ནི་དེ་བསང་གསོལ་བཏང་གནང་། དེ་ནས་ད་ལྟ་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་རེད། དེ་ནང་བཞིན་དེ་ནས་དེ་སྒོར་གཞས་ཐེངས་མ་གསུམ་འཁྲབ་གནང་བྱས་ཨ་ནི་དེའི་རྗེས་ལ་ཡ་ཨ་ནི་ད་ལྟ་ཤུགས་ཆེ་ད་ལྟ་འདུག་སེ་ཕྱེ་མར་རྒྱུག་རེས་རྩེ་གནང་གི་ཡོད་རེད། སོང་ཙང་དེ་ཡིན་དུས་དེ་ནས་ཡ་བོད་པ་བཞུགས་མཁན་ཆ་ཚང་གི་ནང་ལ་ཡ་ཨ་ནི་ཕྱེ་མར་ཆང་ཕུད་བཞེས་ག་ཕེབས་གནང་གི་ཡོད་རེད་ཅེས་ཞུ་ཡ་ཡིན་ལ། མི་ཚང་རེ་རེ་བྱས་ནས་ཨ་ནི་ཕྱེ་མར་མཆོད། དེ་ཅིག་ལོ་གསར་གྱི་བྱེད་སྒོ་རེ་ཆ་ཚང་གནང་གི་རེད་པས། ལགས་འོང་། ད་ད་ལྟ་དེ་ཕྱེ་མར་ཆང་ཕུད་མཆོད་པ་དང་མཉམ་དུ་ཨ་ནི་དེ་ཨ་མ་ལགས་ཁ་ཤས་ནི་གསུང་བཤད་གནང་ཡ་ལ་ཞེ་དྲག་ཞེ་པོ་མཁས་པོ་ཞེ་དྲག་ཡོད་རེད། སོང་ཙང་ཁོང་ཚོ་ཁ་ཤས་ཅིག་གིས་ཏན་ཏན་ཆང་གཞས་དེ་འདྲས་ཕུལ་གནང་གི་རེད། སོང་ཙང་དེ་བྱེད་དུས་ཞེ་དྲག་ད་ད་རིང་ཚེས་པ་3་གི་ཉི་མའི་དེ་ཞེ་དྲག་སྐྱིད་པོ་ཡོད་རེད་ཅེས་ཞུ་ཡ་ཡིན། དེ་བཅར་འདྲི་གོ་གནང་ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་ཡ། སུད་སི་བོད་མིའི་ལྟེ་གནས་རེབ་གོང་བོད་ཁང་གི་མདུན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་ཞུ་གི་ཡོད། དེ་ནས་ཡང་བལ་ཡུལ་གྱི་ནང་པ་སྟོང་ཕྲག་མང་པོ་འདུ་འཛོམས་ཀྱིས་ལོ་སར་དུས་སྟོན་ཐོག་ནང་པའི་དབུ་ཁྲིད་གོང་ས་རྒྱལ་བ་རིན་པོ་ཆེ་མཆོག་བལ་ཡུལ་དུ་གདན་འདྲེན་ཞུ་ཐབས་བྱེད་དགོས་སྐོར་བལ་ཡུལ་གྲོས་ཚོགས་འཐུས་མི་ཟུར་པ་ཞིག་གིས་གསུངས་ཡོད་པའི་ཐད་ལ་རྡོ་རྗེ་མཚོ་གིས་གནས་ཚུལ་ཕྱོགས་བསྒྲིགས་བྱས་པ་ཞིག་ཡོད། བོད་དང་ས་འབྲེལ་བལ་ཡུལ་གྱི་ཧི་མ་ལ་ཡའི་རྒྱུད་ཀྱི་ནང་པ་སྟོང་ཕྲག་མང་པོ་རྒྱལ་སར་འདུ་འཛོམས་ཀྱིས་རབ་གནས་ཤིང་ལུག་ལོ་སར་ཚེས་3་ཉིན་དགའ་སྟོན་མཛད་སྒོ་འཚོགས་པའི་ཐོག་བལ་ཡུལ་གྲོས་ཚོགས་ཀྱི་འཐུས་མི་ཟུར་པ་ཨང་ག་ཤར་པ་གིས་གཏམ་བཤད་གནང་སྐབས། བལ་ཡུལ་ནི་སྟོན་པ་བཅོམ་ལྡན་འདས་སྐུ་བལྟམས་སའི་གནས་ཡིན་ཞིང་། ནང་པའི་དབུ་ཁྲིད་སྐྱབས་མགོན་ཏཱ་ལའི་བླ་མ་མཆོག་བལ་ཡུལ་དུ་གདན་འདྲེན་ཞུ་རྒྱུ་ནི་ཡུལ་འདིའི་ནང་པ་ཚོའི་རེ་སྨོན་ཉག་གཅིག་ཡིན་པས། དེར་ཐབས་ཤེས་གཏོང་དགོས་པ་ནི་བལ་ཡུལ་གྱི་ནང་པ་ཚོའི་འོས་འགན་དང་ཐོབ་ཐང་ཡིན། གོང་ས་མཆོག་བལ་ཡུལ་ནང་གདན་འདྲེན་ཞུ་རྒྱུ་དང་བོད་དོན་འཐབ་རྩོད་གཉིས་མཉམ་བསྲེས་བྱས་ནས་འགོག་རྐྱེན་བཟོས་ན་མི་འགྲིག་པ་ཞིག་རེད་ཅེས་སོགས་གསུངས་པ་དང་ཆབས་ཅིག་བལ་ཡུལ་གྱི་མི་འབོར་སྤྱིའི་བརྒྱ་ཆའི་40་ནང་པ་ཡིན་སྐོར་ཡང་གསུངས་འདུག་ལོ་གསར་ཚེས་3་ཉིན་བལ་ཡུལ་གྱི་ཧི་མ་ལ་ཡའི་ཁུལ་གྱི་ཡུལ་མི་སྟོང་ཕྲག་མང་པོས་འཕྲུལ་རྟ་དང་རླངས་འཁོར་བསྐོར་ནས་མཆོད་རྟེན་བྱ་རུང་ཁ་ཤོར་ནས་འགོ་བཙུགས་ཏེ། བལ་ཡུལ་གྱི་རྒྱལ་ས་མཐའ་བསྐོར་ཡོད་པའི་ལམ་ཆེན་སྟེང་དུ་ཆུ་ཚོད་3་ཙམ་རིང་ལ་སྐོར་སྐྱོད་ཀྱིས་རོལ་དབྱངས་འདྲ་མིན་གདོང་སྤྲོད་དང་བཅས་ལོ་གསར་དུས་སྟོན་སྲུང་བརྩི་བྱས་འདུག་བལ་ཡུལ་གྱི་ཧི་མ་ལ་ཡའི་ཁུལ་གྱི་ནང་པའི་མི་རིགས་དེ་དག་ནི་སྐད་དང་ཡི་གེ། རིག་གཞུང་། གོམས་གཤིས་སོགས་བོད་མི་རིགས་དང་གཅིག་མཚུངས་ཡིན་ཞིང་། ཁོང་ཚོས་རང་རང་སར་ལོ་གསར་དགའ་སྟོན་བྱེད་པ་མ་ཟད། ལོ་ཤས་སྔོན་རིག་གཞུང་གཅིག་དང་ཆོས་ལུགས་གཅིག་གི་སྙིང་དོན་རྩ་བར་བཟུང་ནས། ལོ་གསར་དུས་སྟོན་ཆིག་སྒྲིལ་སྒོས་སྲུང་བརྩི་བྱེད་འགོ་བཙུགས་ཡོད་འདུག་མདོ་སྨད་རེབ་གོང་དུ་ཉེ་ཆར་ས་གནས་རྒྱ་ནག་གཞུང་གིས་བོད་རང་བཙན་དང་འབྲེལ་བའི་ཁྲིམས་འགལ་གྱི་བྱ་སྤྱོད་20་ཞེས་པའི་ཡིག་ཆ་ཞིག་ཕྱིར་བསྒྲགས་དང་། ལོ་སར་སྔ་རྗེས་སུ་དམག་མི་ཇེ་མང་དུ་བཏང་ཡོད་པ་རེད། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་གྱིས་གནས་ཚུལ་བཏང་བ་ལྟར་ན། རྒྱ་ནག་གི་ཡིག་ཆ་དེའི་ནང་གི་དོན་ཚན་དང་པོ་ནི། རང་སྲོག་ཐོག་ཐལ་དྲགས་བྱ་སྤྱོད་ལ་ངན་སྐུལ་དང་། འུད་སྒྲོག་མཛེས་བསྒྱུར་བྱེད་པ། གཉིས་པ། བོད་རང་བཙན་གྱི་དར་ཆ་འགེལ་བ་དང་། སྦྱར་ཡིག་སྦྱར་བ། བསྒྲགས་གཏམ་སྤེལ་བ། གཏམ་གླེང་སྤེལ་བ། དེ་བཞིན་ཕར་སྐུལ་ཚོགས་པ་དང་ཁོར་ཡུག་སྲུང་སྐྱོབ་ཚོགས་པ་སོགས་ཚོགས་པ་ལ་ཁ་གཡར་ནས་ཁྲིམས་འགལ་གྱི་ལས་དོན་སྤེལ་བ། དེ་བཞིན་སྐད་འཕྲིན་སོགས་བརྒྱུད་ནས་བོད་རང་བཙན་གྱི་ནང་དོན་ལྡན་པའི་བརྡ་འཕྲིན་དང་རི་མོ་བརྒྱུད་སྤེལ་བྱེད་པ་སོགས་དོན་ཚན་20་བཀོད་ནས། དེ་ནི་བོད་རང་བཙན་ཁ་བྲལ་གཏོར་བཤིག་དང་བསྟུན་པའི་ཁྲིམས་འགལ་བྱ་སྤྱོད་ཡིན་པས། དེ་དག་སྤེལ་བ་མཐོང་བ་ཡིན་ན་ཐག་གཅོད་ཀྱིས་གཏན་ནས་གུ་ཡངས་གཏོང་རྒྱུ་མིན་པ་སོགས་བཀོད་འདུག་ད་ད་ལོ་ཡིན་ན་ཀུན་གཟིགས་པཎ་ཆེན་སྐུ་ཕྲེང་10་པ་ཆོས་ཀྱི་རྒྱལ་མཚན་མཆོག་དགོངས་པ་ཆོས་དབྱིངས་སུ་ཐིམ་ནས་ལོ་26་ཧྲིལ་བོ་འཁོར་བ་རེད། གཞུག་ནས་པཎ་ཆེན་རིན་པོ་ཆེ་མཆོག་གིས་དུས་རབས་སྔོན་མའི་ལོ་རབས་80་གྱ་གྲངས་ནང་བོད་མདོ་དབུས་ཁམས་གསུམ་དུ་མི་མང་ལ་བཀའ་སློབ་གནང་བ་ཁག་ཅིག་འདི་གར་འབྱོར་བ་བཞིན། སྐབས་འདི་དང་བསྟུན་ནས་པཎ་ཆེན་རིན་པོ་ཆེ་གིས་གནང་བའི་བཀའ་སློབ་ཁག་ཅིག་དཔལ་ལྡན་རྒྱལ་གྱིས་ཕྱོགས་བསྒྲིགས་བྱས་པ་ཞིག་གོ་སྒྲིག་བྱས་ཡོད། ལོ་འདིའི་ཟླ་བ་དང་པོའི་ཚེས་28་ཉིན་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10་པ་དགོངས་པ་རྫོགས་ནས་ལོ་26་འཁོར་བའི་ཉིན་མོ་རེད། ཁོང་སྤྱི་ལོ་1938་ལོའི་ཟླ་བ་2་པའི་ཚེས་19་ཉིན་ཨ་མདོ་རྡོ་སྦིས་ས་ཁུལ་དུ་སྐུ་འཁྲུངས། དེ་ནས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་དགུ་པའི་ཡང་སྲིད་ལ་ངོས་འཛིན་གནང་ཡོད། བླ་ཆེན་ཁོང་གིས་བོད་མི་རིགས་ཀྱི་བདེ་སྡུག་སེམས་སུ་དོར་མྱོང་མེད། ཁོང་དགུང་ལོ་24་ཡིན་སྐབས། བོད་མི་མང་གི་ལུས་སེམས་གཉིས་ཀྱི་དཀའ་ངལ་ཡི་གེ་ལ་བཀོད་ནས། ཡིག་འབྲུ་7,000་གྱི་སྙན་ཞུ་ཞུས་པ། སྤྱི་ལོ་1962་ལོའི་ཟླ་བ་5་པའི་ཚེས་28་ཉིན། སྐབས་དེའི་རྒྱ་ནག་གི་སྲིད་བློན་ཀྲུའུ་ཨེན་ལན་གྱི་མིང་ཐོག་ལ་གནང་ཡོད། དེ་དང་འབྲེལ་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་བཙོན་དུ་བཅུག་ནས། ལོ་14་རིང་ལ་བཙོན་འཇུག་མནར་གཅོད་དང་དཀའ་ངལ་མང་པོ་མྱངས་ཡོད། ཁོང་སྤྱི་ལོ་1977་ལོའི་བཙོན་གྲོལ་ཐོབ་པའི་རྗེས་སུ། ཀུན་གཟིགས་པཎ་ཆེན་རིན་པོ་ཆེ་ཡིས་བོད་མི་རིགས་གསོན་གནས་ཀྱི་ཆེད་དུ་ཕྱག་ལས་འདྲ་མིན་གནང་ཡོད། སྤྱི་ལོ་1980་འི་ལོ་རབས་ནང་། ཁོང་ཁམས་ས་ཁུལ་དུ་ཕེབས་སྐབས། རྒྱ་ནག་གཞུང་གིས་བོད་ནང་ལ་གཏོར་སྐྱོན་བཏང་བའི་སྐོར་ལ་འདི་ལྟར་གསུངས་འདུག། བར་ལམ་གཡོན་གྱི་ལམ་ཕྱོགས་དང་། བྱེད་ཕྱོགས། སྲིད་ཇུས་ཀྱི་འོག་ཏུ་བའི་གཏོར་སྐྱོན་དང་གོད་ཆག་ཡིན་ན་ཡང་ཆེན་པོ་བྱུང་བ། ལྷག་པར་དུ་ཡང་རིག་གནས་གསར་བརྗེ་ཆེན་པོའི་སྐབས་སུ་ཧ་ཅང་གི་གཏོར་སྐྱོན་ཆེན་པོ་དང་། དགོན་པ་ཚོ་ཡིན་ན་ཡང་ཚང་མ་མེད་པར་ལ་བྱས། མི་མང་ཚོ་ཡིན་ན་ཡང་འཚོ་བ་ཡིན་ན་ཡང་ཧ་ཅང་གི་ཁག་པོ་དང་། མི་རིགས་ཀྱི་ཅིག་སྐད་ཡིག་རེད། གོམས་གཤིས་རེད། དེ་དག་ཚང་མ་ལ་ཡིན་ན་ཡང་བས་བརྩི་འཇོག་མེད་པའི་ཐོག་ནས་རྡོག་རྫིས་བཏང་ཅིང་། དེ་འདྲ་གི་གནས་ཚུལ་བྱུང་བ་རེད། སོང་བ་དང་། དེ་ཚོ་ཚང་མ་ནི་ཁྱེད་རང་ཚོ་ཚང་མས་ཤེས་ས་རེད། ཡང་ཁོང་གིས་བོད་ནང་མི་རིགས་རང་སྐྱོང་ཐོབ་ཐང་མེད་པའི་སྐོར་ལ་གསུངས་དོན། ཕྱོགས་གཞན་ཞིག་ནས་མེས་རྒྱལ་ཁྱིམ་ཚང་ཆེན་མོའི་ནང་དུ་རང་རེའི་ས་ཁུལ་དེ་དག་ནི་མི་རིགས་རང་སྐྱོང་གི་ས་ཁུལ་ཡིན་པས། ཡང་མི་རིགས་རང་སྐྱོང་དེ་དངོས་དོན་མིང་དོན་མཚུངས་རང་སྐྱོང་དགོས། མིང་ལ་རང་སྐྱོང་ཟེར་ནས་དོན་ལ་རང་སྐྱོང་མེད་མཁན། གཞན་སྐྱོང་འདྲ་པོ་ཚབ་སྐྱོང་འདྲ་པོ་དེ་འདྲ་བྱས་ན་འགྲིག་གི་མ་རེད། དངོས་གནས་དྲང་གནས་ང་ཚོ་མི་རིགས་རང་སྐྱོང་བྱེད་དགོས། ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10་པ་ཆོས་ཀྱི་རྒྱལ་མཚན་མཆོག་གིས་ཉེན་ཁ་ལ་མ་འཛེམས་པར་སྐུ་ཚེ་ཧྲིལ་བོ་བོད་མི་མང་གི་ཆེད་དུ་ཕྱག་ལས་གནང་ཡོད། ཁོང་ཨ་མདོ་ཆབ་ཆ་ས་ཁུལ་ལ་ཕེབས་སྐབས་མི་མང་ལ་བཀའ་སློབ་གནང་དོན། དེ་ཞོག་ལ་གཤིན་པོ་ཨ་ནེ་གི་ཆེད་དུ་ངས་བསྔོ་བ་དང་སྨོན་ལམ་འདོན་ན། ད་དུང་འདི་ཚོ་ལ་ཆོས་ཀྱི་བསྟན་པ་ལོ་རྒྱུས་སྟེང་ལ་ཡོང་ནོ་དང་། ཁྱོད་ཚོ་ཨ་ནི་ཡང་ཚེ་འདི་དང་ཕྱི་མ་ཨ་ནི་དཀོན་མཆོག་གི་རྗེས་སུ་འཛིན་ནོ་དང་བདེ་བ་ཅན་དུ་སྐྱེ་ནོ་ལ་སོགས་པ་གི་དེ་སྨོན་ལམ་རྒྱག་ག་ཟེར་ནོ་དེ་ཡིན། ཁྱོད་ཚོ་གི་ཡིན་ན་ཡང་དགེ་སྡིག་གི་སྤང་བླང་ཚུལ་བཞིན་དུ་བྱས་ལ་དཀོན་མཆོག་ལ་གསོལ་བ་དང་སྨོན་ལམ་ཨ་ཙི་རྒྱོབ་ཟེར། ད་དེ་ཡིན་ད་བདེ་མོ་ཞིག་ཨོ། ཁོང་གིས་ང་ཚོ་བདེ་མོ་བཞག་ནས་ཕེབས་སོང་། ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་སྤྱི་ལོ་1989ལོའི་ཟླ་བ་དང་པོའི་ཚེས་28ཉིན། ཁོང་གི་གདན་ས་བཀྲ་ཤིས་ལྷུན་པོ་རུ་གློ་བུར་དུ་དགོངས་པ་རྫོགས་པ་རེད། སྐབས་དེར་བླ་ཆེན་ཁོང་དགུང་ལོ་53ཡིན། ཨ་མྱེས་རྨ་ཆེན་བོད་ཀྱི་རིག་གཞུང་ཞིབ་འཇུག་ཁང་ནས་བོད་རིག་པའི་ཉམས་ཞིབ་པ་སློབ་དཔོན་ཨེ་ལི་ཐི་སི་པེར་ལིན་ལ་ཆེ་བསྟོད་དཔེ་དེབ་ཅིག་དབུ་འབྱེད་གནང་ཡོད་པ་རེད། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་གིས་གནས་ཚུལ་བཏང་བ་ལྟར་ན། བོད་ཀྱི་ལོ་རྒྱུས་དང་ཆབ་སྲིད་གནས་ཚུལ། སྐད་ཡིག་རིག་གཞུང་སྐོར་ཞིབ་འཇུག་ཡུན་རིང་གནང་མཁན་ཨིན་དི་ཨ་ན་སློབ་གྲྭ་ཆེན་མོའི་སློབ་དཔོན་ཆེན་མོ། བོད་རིག་པ་སྐུ་ཞབས་ཨེ་ལི་ཐི་སི་པེར་ལིན་ལ་འཛམ་གླིང་རྒྱལ་ཁབ་མི་འདྲ་བ་བཅུ་ཙམ་ནས་རྩོམ་པ་པོ་30ལྷག་གིས་ཆེ་བསྟོད་གདེང་འཇོག་གནང་བའི་བོད་དང་དབྱིན་ཇི་རྒྱ་ཡིག་བཅས་ཀྱི་སྟེང་རྩོམ་ཡིག་སྤེལ་བ་རྣམས་ཕྱོགས་གཅིག་ཏུ་བསྡུས་ནས། ཤོག་ངོས་600ཙམ་ཡོད་པའི་དཔེ་དེབ་གསར་བ་ཞིག་རྡ་རམ་ས་ལར་ཡོད་པའི་ཨ་མྱེས་རྨ་ཆེན་རིག་གཞུང་ཞིབ་འཇུག་ཁང་གིས་ཚེས་23ཉིན་དཔར་སྐྲུན་སྒོ་འབྱེད་གནང་ཡོད་ལ། དེ་བཞིན་ཨ་མྱེས་རྨ་ཆེན་བོད་ཀྱི་རིག་གཞུང་ཞིབ་འཇུག་ཁང་གི་འགན་འཛིན་བཀྲ་ཤིས་ཚེ་རིང་ལགས་ཀྱིས་དཔེ་དེབ་དེའི་ནང་རྒྱལ་ཁབ་10ལྷག་གི་མཁས་པ་31གི་རྩོམ་ཡིག་བྲིས་ནས། བོད་རིག་པ་བ་མཁས་དབང་སི་པེར་ལིན་ལ་བོད་རིག་པ་ཞིབ་འཇུག་མཁས་ཅན་ཞིག་དང་བྱས་རྗེས་ཅན་ལ་ངོ་སོ་བསྟོད་རྒྱུ་ནི་བོད་མིའི་ཐུན་མོང་མ་ཡིན་པའི་ཡ་རབས་གཤིས་ཀ་ཞིག་ཡིན་པས། ཁོང་གི་དེབ་འདི་དཔར་སྐྲུན་འགྲེམས་སྤེལ་གནང་བ་སོགས་ངོ་སྤྲོད་གནང་འདུག། ད་གཞུག་ནས་རྒྱ་ནག་གཞུང་གིས་རྒྱ་གར་གྱི་སྲིད་བློན་མོ་དིའི་རྩོད་གཞི་ཡོད་པའི་རྒྱ་གར་དང་བོད་ཀྱི་ས་མཚམས་ཁུལ་དུ་གཟིགས་སྐོར་ལ་ཕེབས་པར་ངོ་རྒོལ་དྲག་པོ་བྱས་ཡོད་པའི་སྐོར་སྟག་ལྷ་རྒྱལ་གྱིས་གནས་ཚུལ་ཕྱོགས་བསྒྲིགས་བྱས་པ་ཞིག་ཡོད། ཕྱི་ཚེས་20ཉིན། རྒྱ་གར་གྱི་སྲིད་བློན་མོ་དི་ལགས་རྒྱ་གར་བྱང་ཤར་ས་མཚམས་ཨ་རུ་ན་ཅལ་མངའ་སྡེ་རུ་གཟིགས་སྐོར་དུ་ཕེབས་ནས། མངའ་སྡེའི་དྲན་རྟེན་ཁང་གསར་བཞེངས་དང་ལྕགས་ལམ་ལེགས་གྲུབ་མཛད་སྒོ་སོགས་བྱེད་སྒོ་ཁག་ཅིག་ཏུ་ཞུགས་ཡོད་པ་རེད། རྒྱ་གར་གྱི་ཨ་རུ་ན་ཅལ་མངའ་སྡེ་ཟེར་བ་དེ་བོད་སྐད་དུ་མོན་རྟ་དབང་ཟེར་བ་དང་། བོད་རང་སྐྱོང་ལྗོངས་ཀྱི་ལྷོ་ཕྱོགས་ན་ཡོད་ཅིང་། དེ་སྔ་བོད་ཀྱི་ས་ཆ་ཡིན། རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་མ་ཧྭ་ཁྲུང་ཡིན་གྱིས་རེས་གཟའ་པ་སངས་ཉིན། རྒྱ་ནག་གཞུང་གིས་དུས་དང་རྣམ་པ་ཀུན་ཏུ་ཨ་རུ་ན་ཅལ་མངའ་སྡེ་ཟེར་བར་ངོས་ལེན་མེད། རྒྱ་གར་གྱི་དབུ་ཁྲིད་ཚོ་རྩོད་གཞི་ཅན་གྱི་ས་ཁུལ་དུ་གཟིགས་སྐོར་ལ་ཕེབས་པར་མཐའ་གཅིག་ཏུ་ངོ་རྒོལ་ཡོད་ལ། རྒྱ་གར་ལ་འབྲེལ་གཏུག་ནན་མོ་བཏོན་ཡོད་ཅེས་བརྗོད་འདུག། ཕྱི་ལོ་1914ལོར་བོད་དང་རྒྱ་གར་གྱི་ས་མཚམས་སུ་མ་ཁི་མོ་ཧན་ས་ཐིག་ཟེར་བ་གསར་དུ་རྟགས་བརྒྱབ་ནས། སྐབས་དེར་བོད་ཀྱི་ས་ཆ་མོན་རྟ་དབང་ཧྲིལ་བོ་རྒྱ་གར་གྱི་ས་ཁོངས་སུ་བཅུག་པ་དང་། དེ་ནས་ཕྱི་ལོ་1987ལོར་རྒྱ་གར་གྱིས་མོན་རྟ་དབང་ས་ཁུལ་དུ་ཨ་རུ་ན་ཅལ་མངའ་སྡེ་ཟེར་བ་བཙུགས་པ་རེད། ཚེས་22ཉིན་གྱི་དགོང་མོར། ཨ་མི་རི་ཀའི་ལོ་སི་ཨན་ཇེ་ལེ་སི་གྲོང་ཁྱེར་དུ་འཛམ་གླིང་གི་མི་གྲངས་ས་ཡ་མང་བོས་གཟིགས་ཡོད་པའི་སྐད་གྲགས་ཅན་གྱི་ཨོ་སི་ཁ་གློག་བརྙན་བྱ་དགའ་གཟིགས་འབུལ་གྱི་དགོང་ཚོགས་ཐེངས་87པ་དེ་བསྡུས་ཡོད་ལ། ད་ལོ་སྐྱེས་པའི་གློག་བརྙན་འཁྲབ་སྟོན་པ་ཡག་ཤོས་ཀྱི་བྱ་དགའ་དེ། བྱ་དངོས་གཞུང་ལུགས་ཞེས་པའི་གློག་བརྙན་འཁྲབ་མཁན་ལོ་རབས་80གི་མཇུག་ཏུ་སྐྱེས་པའི་དབྱིན་ཇིའི་ཨེ་དི་རེ་ཌི་མེ་གིས་བླངས་ཡོད་པ་དང་། བུད་མེད་ཀྱི་གློག་བརྙན་འཁྲབ་སྟོན་པ་ཡག་ཤོས་ཀྱི་བྱ་དགའ་དེ་སྔར་བཞིན་ཨེ་སི་ལི་ལ་དགའ་ཞེས་པའི་གློག་བརྙན་འཁྲབ་སྟོན་པ་ཇུ་ལི་ཡ་མོར་ལ་ཐོབ་ཡོད་པ་དང་། གློག་བརྙན་འཁྲབ་ཁྲིད་པ་ཡག་ཤོས་ཀྱི་བྱ་དགའ་དེ་ཕྱི་ཡི་མི་ཞེས་པའི་གློག་བརྙན་འཁྲབ་ཁྲིད་པ་ཨེ་ན་ལི་ཐོ་ལ་ཐོབ་ཡོད་པ་རེད། དེ་མིན་ཨོ་སི་ཁ་གི་དངོས་བྱུང་གློག་བརྙན་ཐུང་ངུའི་བྱ་དགའི་མིང་ཐོའི་ཁོངས་སུ་གློག་བརྙན་ལྔ་འདེམས་པའི་གྲས་སུ་བོད་ཀྱི་སྐོར་གྱི་མཆོད་མེ་ཞེས་པའི་དངོས་བྱུང་གློག་བརྙན་ཐུང་ངུ་ཞིག་ཚུད་ཀྱང་མཐའ་མའི་བྱ་དགའ་ཐོབ་མེད། སྐར་མ་15ཅན་གྱི་གློག་བརྙན་དེ་ཧྥ་རན་སིར་གནས་སྡོད་རྒྱ་རིགས་ཧུའུ་ཝེ་ནས་བཟོ་སྐྲུན་བྱས་པ་དང་། མཆོད་མེ་ཞེས་པའི་གློག་བརྙན་དེའི་ནང་དོན་གཙོ་བོ་སི་ཁྲོན་རྔ་བ་ས་ཁུལ་གྱི་བོད་མི་གི་ཁྱིམ་ཚང་གཅིག་རྒྱབ་ལྗོངས་བྱས་ནས། དེང་རབས་དང་གོ་ལ་གཅིག་གྱུར་གྱི་ཤུགས་རྐྱེན་འོག་བོད་ནང་གི་བོད་མིའི་སྲོལ་རྒྱུན་རིག་གཞུང་ལ་འགྱུར་ལྡོག་འགྲོ་བ་སོགས་བརྗོད་ནས། འགྱུར་བ་དེས་མི་རྣམས་ཁ་ཕྱོགས་གང་ཞིག་ལ་ཁྲིད་རྒྱུའི་ཐད་ལྟ་མཁན་ཚོར་བསམ་གཞིག་གཏོང་སའི་བར་སྟོང་ཆེན་པོ་ཞིག་སྤྲད་ཡོད་ཟེར། ལྷན་རྒྱས་རྣམ་པ། དེ་རིང་གི་གསར་འགྱུར་བཤད་ཚར་སོང་། ད་གཞུག་ནས་དེ་རིང་གི་གླེང་མོལ་གྱི་ལས་རིམ་དེ་འགོ་འཛུགས་རྒྱུ་ཡིན། དེ་རིང་གི་ལས་རིམ་འདིའི་ནང་ན་ནིང་གི་སྤྱི་ཟླ་7པའི་ནང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་སུ་དུས་འཁོར་དབང་ཆེན་གནང་སྐབས། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་འདི་གའི་སྤྱི་ཁྱབ་རྩོམ་སྒྲིག་འགན་འཛིན་སྐལ་ལྡན་བློ་གྲོས་ལགས་ཀྱིས་བཅར་འདྲི་ཞུ་བའི་ཚན་པ་དང་པོ་དེ་གོ་སྒྲིག་བྱས་ཡོད། ལ་རྒྱལ་ས་གླེ་ཞི་བའི་ཚལ་ཕོ་བྲང་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བཅར་འདྲི་དགོངས་སྐོར་ཞུ་ཡ་དབུ་འཛུགས་ཞུ་གི་ཡིན། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ད་མཛད་བྲེལ་ཧ་ལས་པའི་ཆེན་པོ་ཡོད་རེད། ཡིན་ནའི་མཛད་བཟང་ཅིག་སྟོན་གནང་བྱས་ང་ཚོ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ཡ་བཅར་འདྲི་ཞུ་ཡ་གོ་སྐབས་གནང་བ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ད་ད་རེས་མཛད་ཆེན་གཉིས་གྲུབ་པའི་སོར་གཅིག་འདི་ད་དཔལ་དུས་འཁོར་ལོའི་དབང་ཆེན་ཐེངས་33པ་ལེགས་པར་བསྩལ་གནང་གྲུབ་པ་དང་། གཉིས་པ་འདི་སྐྱབས་མགོན་རིན་པོ་ཆེ་ད་ ཕུགས་དགོངས་ཆེན་པོའི་ནང་གི་ནང་པའི་ཚན་རིག་དང་ལྟ་གྲུབ་ཀུན་བཏུས་ཀྱི་ད་ཕྱག་དེབ་པོད་དང་པོ་དང་གཉིས་པ་གྲུབ་ཟིན་གནང་བྱས་འདུག་ཟེར། ད་ཐོག་མར་དེ་དཔལ་དུས་ཀྱི་འཁོར་ལོ་དབང་ཆེན་ཐེངས་33པ་སྩལ་གནང་ཡ་དེ་ད་རྒྱལ་དབང་གོང་མ་ཚོས་ད་ཕྱོགས་ཡོངས་ཀྱི་རྣམ་ཐར་ཚུར་བསྡུས་གནང་བ་ཡིན་ནའི་སྐྱབས་མགོན་རིན་པོ་ཆེ་ནང་བཞིན་གྱི་དུས་འཁོར་དཔལ་དུས་འཁོར་བསྟན་པ་དར་བའི་དུས་སུ་མཛད་གནང་ཡོད་མ་རེད། ཡིན་དུས་ཙམ་དཔེར་ན་ད་ལྟ་འཇམ་དབྱངས་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ཀྱི་ཞབས་བརྟན་ནང་ལ་ཡང་། ཕྱི་ནང་གཞན་གསུམ་དབྱེར་མེད་དུས་འཁོར་ལོ། ལེགས་པར་འདོམས་མཁས་རིགས་ལྡན་པདྨ་དཀར། བོད་རིགས་ལྗོངས་སུ་རྒྱལ་བའི་ཆེད་གསུངས། དང་པོའི་སངས་རྒྱས་ངོ་བོར་ཞབས་བརྟན་གསོལ་ཞེས། ད་འདི་50ནང་ལ་ཡང་ཞབས་བརྟན་འདི་མཛད་གནང་བ་ཅིག་རེད་ཤག་མ་འོངས་མངོན་གཟིགས་ཀྱི་སོར་ཅིག་སྐྱབས་མགོན་རིན་པོ་ཆེས་དུས་ཀྱི་འཁོར་ལོའི་བསྟན་པ་དར་སྤེལ་ཞུ་རྒྱུ་མཛད་གནང་ཡ་ཅིག་སྐྱབས་མགོན་མཆོག་སྐུ་སྒེར་གྱི་ངོས་ནས་འདིའི་ཐོག་ལ་ཡང་དགོངས་ཚུལ་ག་འདྲ་ཅིག་ན། ད་ང་དམིགས་བསལ་གྱི་དེ་གའི་ལབ་ཡག་གི་མི་འདུག་ད་མདོ་རྒྱུད་གཞན་དང་བཤད་སྲོལ་མི་མཚུངས་པས་གསུངས་པ་ནང་བཞིན་བྱས་ནས་དུས་ཀྱི་འཁོར་ལོའི་ཡང་ཅིག་རྒྱུད་དེ་ཁོ་རྒྱ་ཆེན་པོ་ཞེ་པོ་ཅིག་དང་ཅིག་དུས་འཁོར་གྱི་ཅིག་གཙོ་བོ་ནི་རྫོགས་རིམ་སྦྱོར་བ་ཡན་ལག་དྲུག་ཟེར་དེ། ཁོ་རང་ཐུན་མོང་མིན་པའི་ཡང་ཁྱད་ཆོས་ཡོད་བསྡད་པ་ཅིག་དང་། ཡང་དེ་འདྲ་ཞིག་ཡོད་རེད། ད་དམིགས་བསལ་གྱི་ཡང་ཅིག་དུས་འཁོར་ཐོག་ལ་ཡང་ཅིག་སྦྱོར་དྲུག་སྐོར་ལ་ཉམས་ལེན་བྱེད་མཁན་ད། བོད་ལ་ཡིན་ན་ཕལ་ཆེར་ད་མགོ་ལོག་འཛམ་ཐང་དེ་བ་གི་ཇོ་ནང་གི་ཆོས་བརྒྱུད་ཀྱི་ད་དུས་ད་ལྟ་བར་དུ་ཅིག་ཐོས་བསམ་སྒོམ་པ་ཅིག་རྒྱུན་མ་ཆད་པ་བྱས་ནས་ཡོད་བསྡད་པ་ཅིག་རེད་མ་གཏོགས་གཞན་ཕལ་ཆེར་དེ་དཀོན་པོ་རུ་ཅིག་ཆགས་བསྡད་ཤག་ད་གཙོ་བོ་ནི་དུས་འཁོར་དབང་ཆེན་བྱེད་རོགས་གྱིས་ཟེར་ནས་ལབ་མཁན་བྱུང་ཙང་བྱེད་དགོས་རེད་མ་གཏོགས་ང་དུས་འཁོར་དབང་ཆེན་བྱེད་དགོས་ཡོད་ཟེར་ནས་ང་རང་དེ་དང་འདོད་བྱས་བྱས་དེ་སུ་ཞིག་ལ་བཤད་ཀྱི་ཡོད་མ་རེད། བཅོམ་ལྡན་འདས་ཀྱིས་མི་འདུལ་བའི་ནང་ལ་ཡིན་ནའི་མ་གསོལ་བར་མི་བྱའོ་གསུངས་པ་རེད། ཚུར་བཤད་རོགས་གྱིས་ལབ་ན་མ་གཏོགས་ངས་ཕར་བཤད་རྒྱུ་ཡོད་ཟེར་ནས་ལབ་ཤེས་ཁོ་རང་ཡོད་མ་རེད། ད་ང་ད་ཚོར་བ་རུ་གཅིག་བསྡད་འདུག་ད་ཕྱིས་སུ་མང་དུས་འཁོར་དབང་མང་པོ་རུ་འདུག་བྱས་ཡོང་དུས་ངས་དང་པོ་དུས་འཁོར་དབང་ཆེན་མཁན་ཆེན་རྡོ་རྗེ་འཆང་གླིང་རིན་པོ་ཆེ་སྐུ་མདུན་ནས་རྩེ་ཕོ་བྲང་ཚོམས་ཆེན་ཤར་ལ་ཡ་ནས་དེ་ཞུས་པ་རེད། དེ་དུས་བཀའ་དབང་ཨ་ནི་རྡོ་རྗེ་སློབ་དཔོན་བདག་པོ་ཆེན་པོའི་དབང་གྲུབ་པའི་ཨ་ནི་མཚམས་དེ་བླ་མས་ཨ་ནི་རྡོ་རྗེ་སློབ་མ་དཀྱིལ་འཁོར་གཙོ་བོ་ལ་ཡ་ཕུལ་གནང་བྱས། ཨ་ནི་རྒྱུད་རྣམས་འཛིན་པར་འགྱུར་བ་ཡི། རྡོ་རྗེ་སློབ་མ་ག་ས་སློབ་མ་འདི་ནི་འབུལ་བ་ལགས་ཟེར་ནས་གསུང་ཡ་ཆོག་རེད། འདི་གསུངས་པའི་ཁ་ཐུག་དེ་ཡོངས་འཛིན་གྱིས་ཐུགས་གཅོང་པོ་ཞེ་པོ་ཅིག་གནང་སོང་། ད་དེ་ང་དྲན་འདུག་འདི། ད་དེ་དུས་མཁན་ཆེན་རྡོ་རྗེ་འཆང་གིས་པའི་ཐུགས་སྨོན་པའི་བདེན་སྟོབས་པའི་ཤུགས་ཆེན་པོ་ཞེ་པོ་ཅིག་ཕལ་ཆེར་ད་གནང་ཡོད་རེད་ཟེར་ང་དེ་དྲན་གྱི་འདུག་དེ་འདྲའི་གི་ཐོག་ནས་བྱས་ནས་ད་དུས་ཀྱི་འཁོར་ལོའི་དབང་ཨ་ད་བུ་ད་ཚང་མང་པོ་ཞེ་པོ་ཅིག་བསྐུར་རེད། ཨ་ནི་དབང་བསྐུར་རིམ་བཞིན་དུ་མི་ཚོགས་ཆེན་པོ་ཞེ་པོ་ཅིག་འདུས་བསྡད་མཁན་ཅིག་ད་མི་ཚོགས་ཆེན་པོ་འདུས་དུས་ཙ་ནས་ངས་ཡང་ནམ་རྒྱུན་དེ་ཅིག་འདིར་བྱེད་པར་ད་ག་སོག་རེད། ད་གཡོ་སྒྱུ་ཡོད་མ་རེད། ག་སོག་རེད་ཅེས་པ་ངས་འདི་ཡང་ཅིག་ག་སོག་རེད། ད་ཚིག་དེ་ངས་ལབ་ཤེས་མ་སོང་། ཅང་ངོ་། ག་ད་ངས་དེ་ཅིག་མགོ་བདེ་པོ་རུ་ཅིག་བྱེད་དགོས་རེད། ག་ཅིག་ག་ཟེར་ལབ་ཡིན་ན་དུས་འཁོར་དབང་ཆེན་ཡོད་རེད་ཟེར་ལབ་དུས་ཙ་ནས་མི་མང་པོ་ཞེ་པོ་ཅིག་འདུས་ཡོང་གི་འདུག་ག་ད་ནང་ཆོས་ངོ་སྤྲོད་བྱེད་ཡ་ད་ཅིག་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་སྟོང་ཉིད་ཀྱི་ལྟ་བ་དེ་འདྲའི་སྐོར་ལ་བཤད་ཡ་ཡོད་ཟེར་ལབ་ན་དེ་ག་ཚོད་རང་མི་ཡོང་ཡོང་མ་རེད། བྱས་ཙང་ཀ་ངས་ཨ་འདྲ་ཅིག་དམིགས་ཡུལ་གཙོ་བོ་ཟིན་ཡ་དེ་དུས་ཀྱི་འཁོར་ལོའི་ཨ་ནི་དབང་མོ་ཆེ་ཡོད་ཟེར་ཙང་ནས་མི་མང་པོ་ཅིག་ཁོ་འདུས་ཡོང་བ་ཡིན་དུས་ཙང་ནས་དེའི་སྐབས་དེ་ད་དུས་ཀྱི་འཁོར་ལོའི་ཨ་ནི་བསྐྱེད་རྫོགས་ཀྱི་ལམ་གྱི་རིམ་པ་ཉམས་ལེན་བྱེད་ཡག་གི་རྨང་གཞི་རུ་ཁོ་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་ད་ངེས་པར་དུ་དགོས་ཀྱི་ཡོད་རེད། ཨ་ནི་དེ་དང་ཆབས་ཅིག་ད་བར་སྐབས་ནས་ངས་འདི་ནང་ཆོས་མ་བཤད་གོང་ལ་ནང་ཆོས་ངོ་སྤྲོད་བྱེད་ཡག་ཅིག་བྱེད་བསྡད་ཀྱི་ཡོད། ང་ཚོ་མང་པོ་ཅིག་ད་དངོས་ཡོད་གནས་ཚུལ་བྱས་པ་ཡིན་ན་མི་ནང་ཆོས་དད་པ་ཡོད་རེད། དཀོན་མཆོག་གསུམ་ལ་སྐྱབས་སུ་མཆིའོ་ཟེར་ནས་ཟེར་གྱི་ཡོད་རེད་དེ། ཡིན་ནའི་ཅིག་ནང་ཆོས་ཀྱི་ངོ་ཐོག་རུ་ཅིག་ཁྱད་ཆོས་རུ་ག་འདྲ་ག་འདྲ་ཡོད་པ། ཐུན་མོང་མ་ཡིན་པ་རུ་ག་འདྲ་ཡོད་པ། ཅིག་བློ་ལ་འགྱུར་བ་གཏོང་སྟངས་ག་འདྲ་གཏང་དགོས་ཀྱི་ཡོད་མེད་དེ་འདྲ་ལ་དོ་སྣང་བྱེད་དགོས་མ་རེད་ད། དེ་སྔ་བོད་ལ་ཡིན་ནའི་ད་མི་དངོས་གནས་དྲང་གནས་ཀྱི་སངས་རྒྱས་ཀྱི་བསྟན་པ་ ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བ་ཅིག་ས་ཐར་རྡོ་ཐར་ཡོད་རེད་དེ། ཡིན་ནའི་ཅིག་མང་ཚོགས་ཀྱི་ཆ་ནས་ཅིག་སློབ་སྦྱོང་བྱས་ནས་ཅིག་མང་ཚོགས་ངོས་ནས་ཡིན་ནའི་སློབ་སྦྱོང་ལ་ཡ་ཆོས་ཟེར་ལབ་དུས་ཅིག་དད་པ་བྱས་ནས་བྱེད་བསྡད་ཡག་ཞིག་མ་གཏོགས་སློབ་སྦྱོང་བྱེད་ཡག་གི་འདུ་ཤེས་ཧ་ལམ་མེད་བསྡད་པའི་བཟོ་འདྲ་ཅིག་སློབ་སྦྱོང་བྱེད་མཁན་ཟེར་ཡག་དེ་སྤྱིར་དགེ་འདུན་དེའི་ནང་ཚན་ནས་ཨ་ནི་བཤད་གྲྭ་ཁག་གི་ད་དགེ་འདུན་པ་ཚོས་སློབ་སྦྱོང་བྱེད་པ་མ་གཏོགས་གཞན་དགོས་ཀྱི་མེད་པའི་བཟོ་འདྲ་ཅིག་ང་དེ་འདྲ་གི་ད་ཅིག་བག་ཆགས་རྙིང་པ་ཞིག་འདུག་ག་ས་དེ་འདྲ་ཡིན་དུས་ང་རང་ཚོ་བོད་རང་ཉིད་ཆ་བཞག་ནས་དངོས་གནས་དྲང་གནས་ཀྱི་དཔེ་ད་སངས་རྒྱས་ཀྱི་བསྟན་པ་དཔེ་བསམ་གྱིས་མི་ཁྱབ་པ་ས་ཐར་རྡོ་ཐར་ཡོད་བསྡད་པ་ཅིག་རེད་དེ། ཡིན་ནའི་མང་ཚོགས་ཀྱི་ཐོག་ནས་ཤེས་ཚད་སྐྱོ་པོ་ཞེ་པོ་ཅིག་རེད་ཤག་ཙང་ད་དེ་འདྲ་ཡིན་དུས་འདི་ང་ཚོ་འདི་ནས་ཚུར་ད་ག་ཚོད་ཐུབ་ཐུབ་ཀྱི་ད་ནང་ཆོས་ངོ་སྤྲོད་བྱེད་ཡ་དེ་གལ་ཆེན་པོ་བརྩིས་བསྡད་ཀྱི་ཡོད་འདུག་ཟེར་ནས་དུས་འཁོར་དབང་ཆེན་གྱི་གོ་སྐབས་དེ་ཟིན་བྱས་ཨེ་ནི་མང་ཚོགས་ལ་ཡ་ཅིག་ནང་ཆོས་ངོ་སྤྲོད་བྱེད་ཡ་ད་ཨེ་ནི་ད་ཐེག་པ་ཆེན་པོའི་ལམ་གྱི་རྩ་བ་རུ་ད་ཐེག་པ་ཆེན་པོ་ཟེར་ནས་མི་འདུག་པས། ཐེག་པ་ཆེ་ཆུང་ཚང་མ་ལ་སྟོང་ཉིད་ཀྱི་ལྟ་བ་ཞེ་པོ་ཅིག་གལ་ཆེན་པོ་རེད། ཨེ་ནི་ཐེག་པ་ཆེན་པོ་ལ་བྱང་ཆུབ་སེམས་དེ་ཞེ་པོ་ཅིག་གལ་ཆེན་པོ་རེད། འོ་ད་དེ་གཉིས་པོ་དེ་ང་རའི་ཉམས་ལེན་གཙོ་བོ་དེ་བྱེད་ཀྱི་ཡོད་ལ། འོ་ད་མི་ལ་ད་དེ་ཐོག་ནས་ཨེ་ནི་སངས་རྒྱས་ཀྱི་ཆོས་ངོ་སྤྲོད་བྱས་བྱས་འོ་འདུག་བྱེད་བསྡད་ཀྱི་ཡོད། ད་ལྟ་གོང་ལ་བཀའ་གནང་ནང་བཞིན་དུས་ཀྱི་འཁོར་ལོའི་བཤད་པ་འདི་མདོ་རྒྱུད་གཞན་དང་བཤད་ཚུལ་མི་མཚུངས་པའི་ཐོག་ནས་ཅིག་གསུང་གི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་དཔེར་ན་ད་ལྟའི་འཛམ་བུ་གླིང་འདིའི་ཡང་ཅིག་ཕྱི་ཁོར་ཡུག་དང་བཅུད་སེམས་ཅན་དེ་འདྲའི་གནས་སྟངས་འབྲེལ་བའི་ཐོག་ནས་དུས་འཁོར་དང་དམིགས་བསལ་འབྲེལ་བ་ཅིག་ཡོད་ན་ག་འདྲ་ཡིན་ནམ། ད་དེ་ཕལ་ཆེར་ད་བཅོམ་ལྡན་འདས་རང་ཉིད་ཀྱིས་དུས་ཀྱི་འཁོར་ལོ་གསུངས་པའི་ཁ་ཐུག་ལ་ཡ་ཅིག་རྒྱུད་སྡེ་གཞན་ཚོ་རྣལ་འབྱོར་པ་ད་མི་ལས་དང་སྨོན་ལམ་གྱི་མཐུ་གྲུབ་དེ་ངས་གང་ཟག་རེ་རེ་རེ་ལ་ཡ་གནང་བྱས་པའི་བཟོ་ཞིག་མང་ཆེ་དེ། ད་གསང་བ་འདུས་པ་རྒྱལ་པོ་ཨིནྡྲ་བྷུ་ཏི་ཟེར་གསུང་གི་ཡོད་རེད། ད་རྒྱལ་པོ་ད་རེད། ཨིནྡྲ་བྷུ་ཏི་མ་གཏོགས་ཡང་དེ་ཅིག་འཁོར་བའི་མང་པོ་བྱས་བྱས་གནང་བའི་ལོ་རྒྱུས་ཕལ་ཆེར་ཡོད་མ་རེད། ད་དུས་ཀྱི་འཁོར་ལོ་འདི་ཆོས་རྒྱལ་ཟླ་བ་བཟང་པོ་ཨེ་ནི་རྒྱལ་ཕྲན་གོ་དྲུག་གིས་ནི་ད་གང་ལྟར་ཅིག་དབུ་ཁྲིད་སུ་བྱས་ནས་ཅིག་འདུས་པ་རྒྱ་ཆེན་པོ་བྱས་གནང་བའི་བཟོ་ཞིག་འདུག་བ། ཨེ་ནི་བོད་ལ་ཡིན་ནའི་སྤྱིར་ཡིན་ནི་གསང་སྔགས་བླ་མེད་ཀྱི་ཆོས་གདུལ་བྱ་ཡིན་ནི་གྲངས་ཀ་25་ཡན་ནས་མ་བརྒལ་བྱས་གནང་ཡག་ཅིག་དེ་འདྲ་ཞིག་ཡོད་རེད། ནས་དུས་འཁོར་ང་ཚོ་བོད་ལ་ཡིན་ནའི་ད་ཅིག་སྔོན་གྱི་སྐྱེས་བུ་དམ་པ་མཚན་ལྡན་དེ་ཚོའི་གྲས་ཀྱིས་ཅིག་ཡང་མང་ཚོགས་ལ་མར་གནང་ཡག་གི་ཕྱག་ལེན་ཞིག་ཡོད་བསྡད་པ་རེད་ཤག་ད་འདི་གི་ཡུལ་ཁམས་དང་ཡུལ་ཁམས་སྤྱི་དང་འབྲེལ་བསྡད་པ་དེ་འདྲའི་ཡང་ཁྱད་པར་ཅིག་ཡོད་ཡིན་ན་མེད་ན་བསམ། ད་ཡིན་ནའི་ང་དེ་ཁུངས་གསལ་པོ་བཤད་ཡ་མེད། དེ་ཡོང་སྟངས་འདུག་བལྟས་པ་ཡིན་ན་དེ་འདྲ་རང་མེད་འགྲོ་བསམ་པ་ཅིག་ས་དེ་འདྲ་ཡིན་དུས་ཙང་ནས་དེ་རིང་ཁ་སང་འཛམ་བུ་གླིང་ད་དངོས་གནས་རང་ཅིག་རྦད་དེ་ད་ཕྱོགས་ག་ས་ག་ལ་ཡ་ཅིག་འཚེ་བ་དང་གཡོ་སྒྱུ་ཨ་ནི་ཐུབ་ཚོད། གང་ལྟར་ཅིག་དེ་འདྲའི་ཅིག་ད་ག་སོ་རེད། མི་ཚེའི་འགྲོ་སྟངས་རུ་དར་སོ་དར་སོ་ཞིག་ཆགས་བྱས། ད་དེ་འདྲ་ཅིག་ཁ་ཐུག་དེ་ཕྲན་བུའི་ཕན་ཐོགས་འདྲ་ད་ཡོད་འགྲོ་བསམ། ད་ག་ད་ནི་ཡང་ནི་ཡོད་མ་རེད། འོ་དེ་འདྲ་ཡིན་དུས་དེ་འདྲ་ཞིག་ཡང་འབྲེལ་བ་ཅིག་ཕལ་ཆེར་ལབ་ཆོག་གི་མེད་འགྲོ་བསམ་དྲན་གི། ད་ལྟ་གོང་སྐྱབས་མགོན་རིན་པོ་ཆེ་ད་དུས་འཁོར་དབང་ཆེན་མ་གནང་གོང་ལ་ལ་དྭགས་དུས་འཁོར་དབང་ཆེན་མ་གནང་གོང་ལོ་གཅིག་གོང་ལ་ཡ་ལ་དྭགས་ཀྱི་ད་ཁོ་ཚོའི་གོ་སྒྲིག་ཚོགས་ཆུང་གི་འགོ་གཙོ་དང་བྱས་བྱས་གླེ་རྒྱལ་སར་ཡོད་པའི་ཇོ་ཁང་ནང་ལ་ཡ་བཀའ་སློབ་གསུང་བཤད་ཞིག་གནང་བྱས། ད་འདི་ཕྱིའི་གྲ་སྒྲིག་དང་ནང་གི་གྲ་སྒྲིག་བྱེད་ཡ་གཉིས་ཡོད་རེད། ཨ་ནི་ཕྱིའི་གྲ་སྒྲིག་འདི་ད་ཚང་མས་བྱེད་དགོས་ཡ་ཞིག་རེད། ད་ནང་གི་གྲ་སྒྲིག་དེ་ལ་ཡ་དུས་འཁོར་དབང་ཆེན་ཅིག་དུས་འཁོར་དབང་ཞུ་ཡ་ལ་ཡ་བསམ་བློའི་གྲ་སྒྲིག་དགོས་ཀྱི་རེད་ཟེར་བྱས་ཁོ་ཚོས་ལས་འགུལ་རྒྱ་ཆེན་པོ་ཞེ་པོ་ཅིག་སྤེལ་ཤག་ཅིག་གྲོང་གསེབ་ཁག་ནང་ཕྱིན་བྱས་ལ་དྭགས་ཁོ་རང་ཚོའི་དགེ་བཤེས་ཨ་ནི་ད་ནང་བཞིན་ཡང་མཁན་པོ་དང་དེ་འདྲས་ཨ་ནི་འདི་མ་ཡིན་པ་ཅིག་ཡང་མི་མ་བཏང་པ་ཁག་ལ་ཡ་ཅིག་ནང་ཆོས་ལ་ཡ་སྦྱངས་པ་ཆེན་པོ་ཡོད་མཁན་མི་དེ་འདྲས་གྲོང་གསེབ་ག་ས་ག་ལ་བཏང་བྱས་ཁོ་ཚོས་གདེང་འཁེལ་པོ་ཞེ་པོ་ཅིག་གི་ཐོག་ནས་ད་མི་མང་པོ་ཞེ་པོ་ཅིག་གིས་ཅིག་དུས་འཁོར་དབང་ཞུ་བའི་སྒང་ལ་བསམ་བློའི་གྲ་སྒྲིག་ག་ཚད་ཡོད་མེད་དགོས་ཀྱི་ཡོད་མེད་དེ་ཁོ་ཚོས་ཤེས་ཀྱི་ཡོད་ཟེར་བྱས་ཅིག་ད་དེའི་རིགས་དེ་ང་ཚོ་བོད་པའི་ནང་ལ་ཧ་ལམ་ཡོང་གི་ཡོད་མ་རེད། ད་དངོས་གནས་བྱས་ན་གྲྭ་ཚོགས་བྱས་ན་ང་ཚོ་ཆེ་གི་རེད། དེ་སྐབས་ལ་ཡ་ཅིག་སྐབས་རེ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ཕེབས་པ་ལག་ལེན་ལ་འཁེལ་ཡ་དེ་ལ་དྭགས་སུ་གྱོང་ཡོད་པའི་བཟོ་འདྲ་འདི་གཟིགས་ཚུལ་དེ་འདྲ་ཅིག་ཡོད་ན། ད་ལ་དྭགས་སྤྱི་ལོ་1900་ཕལ་ཆེར་60་60་རེ་གྲངས་ནང་ནས་ད་ང་ལ་དྭགས་ལ་ཡོང་བ་རེད། ད་འདས་པའི་ལོ་40་ལྷག་ཙམ་དེའི་རིང་ལ་འགྱུར་བ་ཞེ་དྲག་ཕྱིན་ཡོད་རེད། འགོ་སྟོད་དུ་ད་མི་དད་པ་ནི་ཆེན་པོ་ཡོད་རེད་མ་གཏོགས་ཡང་ད་ག་ཙམ་ཅིག་གིས་ སངས་རྒྱས་པའི་ཆོས་ཀྱི་ཅིག་སློབ་སྦྱོང་ལ་དོ་སྣང་དང་དེ་འདྲའི་ད་མི་དགོན་པ་ཚོ་བྱས་ཏེ་ཡག་པོ་ཡོད་རེད། ཡག་པོ་ཡོད་རེད། དེ་ཡིན་ནའི་ད་སོ་སོ་སོའི་ནམ་རྒྱུན་གྱི་ད་ཅིག་ཆོ་ག་ཕྱག་ལེན་གྱི་འགྲོ་སྟངས་འདུག་བྱས་ནས་འཆམ་ར་རྒྱབ་འདུག་མ་གཏོགས་ཤ་རང་མི་བདེ་བ་བཟོ་ཅིག་སྐབས་དེ་ད་དངོས་ཡོད་གནས་ཚུལ་ལ་ཡང་དེང་དུས་ཀྱི་ཤེས་ཡོན་ཡོད་བསྡད་མཁན་ད་ལྟ་དེ་ལས་བྱེད་མཐོ་རིམ་དང་ཅིག་ལས་བྱེད་སྤྱི་བཏང་གི་ད་ལས་བྱེད་དེ་འདྲ་ཡང་རིགས་གཅིག་དེ་རྩ་བའི་དད་པ་ཡོད་པ་གང་ཞིག་ལ་ཡང་ཅིག་ད་ག་ཡོད་བཞིན་པའི་ཅིག་ཆོས་བྱེད་དགེ་འདུན་ཚོའི་ཅིག་ཕ་གིའི་སྤུས་ཀ་རུ་སོགས་རེད་དེ་ཞེ་དྲག་རང་ཡིད་འཕྲོག་པ་ཞིག་མེད་པ་བྱས་བྱས་དེ་འདྲ་ཅིག་ཡོད། སྐབས་ཅིག་ང་ལ་དྭགས་ལ་ཡོང་པའི་ཁ་ཐུག་ལ་ཡ་དེང་དུས་ཀྱི་ཤེས་ཡོན་ཡོད་མཁན་ཁོ་ཚོའི་གྲས་ཀྱི་ཁོ་ཚོ་ཁ་རྩང་ཞིག་ང་ཐུག་ཡོད། ལ་དྭགས་ཀྱི་ཅིག་བླ་མ་དང་ཅིག་དེ་འདྲའི་མཁན་པོ་དེ་འདྲ་མེད་པ་བྱས་ཤིང་ཁ་རྩང་ཞིག་ཐུག་ཡོད། དེ་འདྲ་ཞིག་ང་ཐུག་ཐུག་རེད། ད་དེ་ནས་མར་བྱས་ནས་ཨེ་འདྲ་རིམ་པས་རིམ་པས་རིམ་པས་ཀྱི་ད་ནང་ཆོས་ཟེར་མཁན་དེ་བསམ་བློ་བསྒྱུར་བཅོས་གཏོང་ཡ་ཅིག་རེད། བསམ་བློ་བསྒྱུར་བཅོས་གཏོང་ཡ་ཟེར་ཡ་དེ་བསམ་བློ་ཁོ་ར་བེད་སྤྱོད་བྱས་ནས། རྒྱུ་མཚན་བེད་སྤྱོད་བྱས་ནས། ཨེ་ནི། འཕྲལ་ཕུགས་ཀྱི་ད་ཁེ་གྱོང་འདུག་བསམ་བཏང་ནས་འགྲོ་ཡ་ཅིག་རེད་མ་གཏོགས། ལ་དྭགས་ཀྱི་འདི་མི་བཤད་དུས་ཕྱག་འཚལ་ཕྱག་འཚལ་ཟེར་ལབ་ཤོར་བ་ཟེར་གཅིག་པོ་གིས་འདང་ཡ་ཡོད་མ་རེད་ད། ང་རྒྱ་མི་ཚོ་ལ་བཤད་བསྡད་ཀྱི་ཡོད། ཨ་མི་ཐོ་བོ་ཨ་མི་ཐོ་བོ་ཟེར་ལབ་ན་འདང་མ་རེད། ང་ཚོ་བོད་པ་ཆ་བཞག་ནས་མ་ཎི་ཞིག་བགྲངས། ཨ་ནི་དཀོན་མཆོག་གསུམ་དུ་སྐྱབས་སུ་མཆིའོ་ཟེར་ལབ་ཤོར་བ་གཅིག་པོ་གིས་འདང་མ་རེད་ཟེར་ནས་བཤད་བསྡད་ཀྱི་ཡོད། འདུག་ཟེར་ལབ་ནས་ད་ལ་དྭགས་ལ་ཡ་ད་འདས་པའི་ལོ་40་ལྷག་ཙམ་41་དེ་རིང་ལ་ཡང་གཞི་ནས་ཅིག་སློབ་སྦྱོང་ལ་ཡང་དོ་སྣང་རུ་སླེབས། སློབ་སྦྱོང་བྱས་ཡིན་དུས་ཙ་ནས་ཨ་ནི་ནང་ཆོས་ཀྱི་བྲོ་བ་རུ་ཅིག་ཁ། ཨ་ནི་ལ་དྭགས་ནང་ནས་ད་ལ་དྭགས་ད་གླེ་ཁུལ་རེད། ད་ཟངས་དཀར་ཁུལ་རེད། དེ་ཚོ་ནས་མ་ཟད་པའི་ད་ཧི་མ་ལ་ཡའི་རི་རྒྱུད་ཀྱི་ཅིག་མོན་ཁུལ་ནས་རེད། ཨ་ནི་གར་ཞ་སྤི་ཏི་དེ་བ་ནས་བྱས་ནས་གྲྭ་རྒྱུན་མང་པོ་ཞེ་པོ་ཅིག་གྲྭ་ས་ཁག་ལ་ཕྱིན། སློབ་སྦྱོང་བྱས། ཅིག་ལོ་15་20་སློབ་སྦྱོང་བྱས་ནས་ཨ་ནི་མང་པོ་ཅིག་གྲྭ་ས་རང་ལ་བསྡད་ནས་དཔེ་ཁྲིད་རྒྱབ་བྱས་བསྡད་ཀྱི་ཡོད་རེད། ཞེ་དྲག་བཀའ་དྲིན་ཆེན་པོ་ཡིན། ཨ་ནི་རིགས་གཅིག་སོ་སོའི་རང་ཡུལ་ལ་ཡར་ལོག་ནས་ཨ་ནི་ཅིག་དགོན་པ་དང་ཡུལ་པ་ཚང་མ་ལོག་ལ་ཅིག་ཕ་གི་སངས་རྒྱས་ཀྱི་བསྟན་པ་ངོ་སྤྲོད་བྱེད་ཡ་དང་ཅིག་ད་བསྟན་པ་དངོས་གནས་ཅིག་ཕ་གི་སྤུས་དག་པོ་བྱུང་ཡ་ལ་འབད་རྩོལ་བྱས་ནས་ད་འགྱུར་བ་ཞེ་པོ་ཕྱིན་པ་རེད། ལྷན་རྒྱས་རྣམ་པ། ད་དེ་རིང་གི་གསར་འགྱུར་གཙོ་ཡིན་ནོ་གི་ལས་རིམ་ཆ་ཚང་ཞུས་ཚར་བ་ཡིན། གཞུག་ནས་བོད་ཀྱི་སྲོལ་རྒྱུན་དང་དེང་དུས་ཀྱི་གླུ་གཞས་ཀྱི་ལས་རིམ་འདིའི་ནང་བོད་ནང་གི་གཞས་མ་ཚེ་དབང་ལྷ་མོ་ལགས་ཀྱིས་བླངས་པའི་གླུ་གཞས་ཤིག་ལ་གསན་གཟིགས་ཀྱིས་དེ་རིང་གི་ལས་རིམ་ཆ་ཚང་མཇུག་སྒྲིལ་རྒྱུ་ཡིན། ཧང་དང་ངོ་བོའི་ནམ་མཁའ་ཨོ་ཞོ།